རེད། དེ་སུའི་རེད། སུ་རེད་ཤག་ཅི་ག་རེད་ཤག་རེད་སུ་རེད་ཤག་ཡ་ད་སེང་། Hallo, goedemiddag. Oké, zet de post maar op de deur. Dank u. ཨ་མ་ཅ་ལག་གི་ནི་ལེ་དོ། ཨ་ལེ། ཅ་ལག་གི་ནི་གང་བ་ལང་གི་ལོ། ཨ། ཨ་ཡ། ང་། ཨ་མ། དེ་རྡོ་ལྗིད་ཁོག་ཚ་བོ་དེ་ག་རེ་རེད། རྡོ། Unboxing. ཨོ། ད་ལེ་ཤ། ཨ་མ་ཤེས་པས། ཡ། ཏག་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 ངས་ཨ་མ་ཅི་ཞིག་ག་རེ་ཡིན་པ་འདྲ་འདུག་རྡོ་གཅིག་ཡ། ཏིས་ཀོ། ཡ་གཅིག་གོ། ཨ་ཕ་ད་ཤོ་ད། ཅ་ལག་གཅིག་ལེ་དོ། ད་ང་ཚོ་ཅ་ལག་འདི་ངོ་ཡ་རེད། ད་ཤོ་ད་ཅ་ལག་གཅིག་ལེ་དོ། ཅ་ལག་ག་རེ། ཅ་ལག་ངོ་། ཅ་ལག་མིས་ཊི་རི་ཡས་གཅིག་ཨོ། ག་རེ་ཡིན་པ་འདྲ་འདུག་སུ་བཏང་ད་དེ། ཧ་གོ་མེད། ད་རེས་ང་ཚོ་ཅ་ལག་གཅིག་བསྐུར་འདུག་ང་ཚོ་སབ་སི་ཀ་རའི་བར་གཅིག་ང་ཚོ་ད་ལྟ་སབ་སི་ཀ་རའི་བར་འདི་ལ་ཡ་མེད། འདི་བི་ཌི་ཡོ་འདི་ལཱ་སི་ཊི་ལ་ལ་ཡིན། ཏིས་ཀོ་ཏིས་ཀོ། ཐ་མ་ལ་ཡིན། ཐ་མ་ལ་ལ་ཡིན། ཐ་མ་ལ་ལ། ད་ལྟ་ལ་སབ་སི་ཀ་རའི་བར་སྐུ་ཉིད་འདི་ཐུགས་རྗེ་གནང་ལ། སབ་སི་ཀ་རའི་བར་སྐུ་ཉིད་འདི་ཐུགས་རྗེ་གནང་། ཇེ་ར་མིང་ཅན་དང་། ད་མོ་ཡ་རེད་ལ་ད་སེ་ད་སེ་ད་སེ་ར་མི་ཡ་ཤི་རི་དེ། སུ་རེད། སབ་སི་ཀ་རའི་བར་སུ་རེད། ཨ་ཁོ་མེད། ཁོ་ཡིན་ངོ་ཚོ་ཏིས་ཀ་མ་ཤི་དེ། ད་ཁོ་ཡིན་ངེས་དེ་ན་འདི་བྱས། དེ་ནི་ངས་ཅི་ངས་ཅི་ངས་ཅི། འབོག་རེ་འདི་བྱས་བ་ཟེར། དེ་ནས། མ་ཟུར་མ་ཟུར་ངས་དེ་ངས་དེ་ངས་རེད། སུ་རེད་ཡེ་བ། ཨོ། ཨོ། དེ་ག་ནས་རེད་ལ་ན་ཧ་གོ་ཡ། ཁ་བ། ང་ཚོ་འདི་ཀ་བ་འདི་མ་ཆེ་འདི་ཏིས་ཅ་སིང་གུ་འདུག་ཨོ་ཧོ། ཨ་ག་ལེ་ཞིག་ག་ལེ་ཞིག་དེ་ནི་མ་རེད། ག་ལེ་ཞིག་ཨོ་ཧོ། འདི་ལས་འདི། འདི་ད་ད། དང་པོ་གཅིག་ངོ་ཅིག་དང་པོ་གཅིག་ངོ་། ཨ་མ་དེ་འདྲ་དཔེ་ཡག་མི་རེ་རེ་རེ་ངོ་། མི་རེ་རེ་ངོ་རེད། ཨོ་ཁེ། མི་རེ་རེ་མི་རེ་རྡོག་རྡོག་རེ་ཁྱི་ལས། ཨོ་འདི་ག་རེ་རེད་ང་། འདི་ནང་ས། དང་པོ་གེ་སི་བྱེད་ག་རེ་རེད། ཨོ་ཁེ། ཨ་མ་ག་རེ་བསམ་གྱི་འདུག་རེད། ང་རང་ཧ་ཚང་ས་སྟེ། ག་རེ་རེད་བསམ་གྱི་འདུག་ཝ་ཧ། སྙིང་རྗེ་མོ་ཞེ་དྲག་འདུག་ང་བསམ་གྱི་སོ་སོ་ག་རེ་རག་སོང་ན་ཨོ་དེ་ཉར་ཡ་རེད་ད། ཝའོ། དཔེ་ཡོད་ཡང་ཞིག་ཤང་ནས་ད་ཚང་མ་ཆ་མེད་ཤོ། བརྟན་པོ་ཡོད་ཅིག་ཡོད་ཡང་ཞིག་ལྟ་ཉན་དུ་དཔེ་ཡག་པོ་བཏང་ཞིག་ཨ་མ་ཡི། ཝའོ། ད་འདི་འགྲོ་སོང་། སྙིང་རྗེ་དེ་འདི་ཨ། སྙིང་རྗེ། སྙིང་རྗེ་བ་ལ། ཁ་ཏ་ཐི་ཀུན་འགྲོ་སོང་། ཅང་རེ་ཞིག་ཨོ་ཡ། ཨོ་ཡ། ཨ་རང་ཁྱི་མ་མ་ཨ་ལེ། ཨོ་ཧོ། ད་དེ་འདི་ཀུན་ཅི་སོང་། ད་དེ་ག་རེ་ད། ཝའོ་དེ། དེ་ཁྱོ་ས་མ་རེད་པས། སབ་སི་ཀ་རའི་བར་དེ་ཚོ་སྟོན་ད། སྙིང་རྗེ། ད་ཚ་ག་ཆོ་གིན་འདུག་ར། ཅི་ལྟ་གི་ར་ཀུན་ཅི་སོང་། ལྗིད་ཁོག་ཡོད་འདུག་ད་དེ་སུམ་ཆ་ར་དེ་ལ། Okay, guys. ནན་ཅུ་ཕང་བོ་འདུག་ཡ། ཨ་མ་མེ་ཆ་རྫིག་ཡོད་ལ་བ་དེ། ཨོ་ང་འདི་རག། མེ་ཆ་ཡོད་ཅུ་ཅུ། ང་འདི་རག། ག་རེ། ཨོ་འདི་ལ་འདི་གློག་ཁུག་སོང་། དེ། འདི་དེ་བྱེད་འགྲོ་ཞིག་ག་འདི་འདི། སྐེ་ལ་བཏགས་རེད། སྐེ་བཏགས་མ་བཏགས་སྐེ། དེ་མེ་ཆ་ག་འདྲ་རྫིག་པོ་འདུག་མེ་ཆ་སྙིང་རྗེ་འདུག་ད། དེ་ག་རེད། མེ་ཆ་འདི་གང་ནས་མང་དུ་སླེབས་ཀྱི་འདུག་ག་འདི། མེ་ཆ་འདི་བཏགས་ར་འདི་ལ་འདི་ལྕགས་ཐག་ར། འདི་མ་རེད་ཤག་འདི་ནི་མ་རེད་པ། འདི་རེད། ཨོ་དེ་རེད། འདི་རེད། ག་འདྲ་ཡིན་ཞིག་ད་ཤེས་ར་ཧ་ད་སྟེ། ཝའོ་གློག་ཁུག་གློག་ཁུག་ག་འདྲ་ཡིན་ཞིག་ང་མི་གློག་ཁུག་ལ། ཤེས་ར་བས་ད་སེ་ག་ཅི་གློག་ཁུག་གཉིས་དེ་ཌི་ཛའིན་གཅིག་ཁ་ཁ་ཡོད་དེ། དེ་སྦོམ་འདྲ་ཆགས། དེ་གློག་ཁུག་དེ་གཅིག་འདུག་ཌི་ཛའིན། འདི་ཡང་ཌི་ཛའིན་ཁ་ཡོད་སྦོམ་པོ་འདུག་བས། ང་མི་གཅིག་ལས་ཉ་ཡ་མ། ཌི་ཛའིན་འདི་འདྲ་ཡོད་དེ་འདི་ལྕགས་ཐག་ཆེ་བ་འདུག་ལྗིད་ཁོག་དཔེ་མང་པོ་འདུག་གས། ཨ་འདྲ་ཡིན། ང་འདི་ཡོད། དེ་གློག་ཁུག་མ་རང་ཡ། Hi guys. དེ་མེ་ཆ། ང་འདི་ཡོད་རིང་པོ་ཞུ་འདུག་ཨ་མ་ད་མི་ར་སོང་བྱེད་ཀུན་པོ། ཨེ། ཡང་རྒྱ་ཡོད་ད་ལོ་དཔེ་མང་པོ་ཡོད་ད། ང་ཚོ་བོད་ཀྱི་རྒྱན་ཆ་ག་འདྲ་སྙིང་རྗེ་མོ་འདུག་ཨ། དེ་སུ་ལྟ་ཡ་ད། འོ་དེ་བུ་གུ་ལྟ་ཡ། ངས་ལྟ་ཡིན་ཟེར་རེད། རིང་དྲགས་ཡིན་ཟེར་རེད། དེ་རིང་དྲགས་ཡིན་པ་ད། དེ་འདི་ལྟ་ཡ་ད། ཨ་འདི་ད། དེ་སུ་ལ་ལྟ་ར། དེ་ནས་ལྕགས་ Okay guys, སྒོ་ནས་གཅིག་ར་ཟ། ལྕགས་ཐབ་ད། བ་ཆེན་བ། ད་ང་ཚོ་རྗེས་ནས་ཕྱུ་པ་འདི་བྱེད་དགོས་ལོ། ཕྱུ་པ་གྱོན་ཨ་ནི་པར་རྒྱག་སྙིང་རྗེ་སྟོན་བ། ཐུགས་རྗེ་གནང་ཞུ་ཡ་ཡིན། ད་དཔེ་སྙིང་རྗེ་མོ་དང་ནང་དཔེ་བོད་པ་ཁང་ས་སྙིང་རྗེ་ཤོས། འདི་ཚོ་དངོས་གནས་བྱས་ན་འདི་ཚོ་ཆ་འགྲོ་རེད་དེ། སེཊ་འདི་ཚོ་ད་ཅིག་ཚོན་ཁྲ་ལ་ཡིན་ཚོན་ཁྲ། ད་ཡང་གཞན་དག་ཡོད་ད་ལོ། ང་འདི་ར་guys། དེ་འཇིགས་པོ་འདུག་ད་རྫོགས་སེ། ད་ལྟ་ཡོད་མེད་མང་པོ་ཞིག་འདུག་ད་ལྟ། ད་ལྟ་ཡོད་ད། ཨོ་ང་འདི་ར་སོ། ཉ་པེ། ཨོ་ནི་ང་འདི། Serious. ཨོ་ནི་ང་འདི་མང་པོ། རེན་བོ་འདི། ནས་འདི་ནས་གྱོན་པར་ད། ཨ་རེ་དེ་ལ་དེ་རེད་ཤག་དེ་དཔེ་ཡག་པོ། དེ་དེ་ལ་ལྟ་ཡ་རེད། དེ་དེ་ལྟ་ཡ་རང་ང་ད། དེ་དེ་ལ་ལྟ་ཡ། ང་འདི་ར་guys ང་ཧ་གོ་མེད་ག་རེ་ཡིན་ན། གཅིག་འདི་དེ་ལྟ་ཡ་རེད། གཅིག་འདི་སུ་ཡ་གང་ལ་ཤག་འདི་རེད། Ooh guys. Mister Loba Loba. ག་རེ་གི་བཟོ་རྒྱུ་ཡིན་ན་དེ། Loba Loba. ད་འདི་གཅིག་ལྷག་འདུག་ད། ཨོ་ང་སྒོམ་ན་ང་ཚར། ཨོ་འདི་ག་ རེ། ཡང་ཆ་མ་དེ་ཡོད་ཆ་མ། ཆ་མ་སྙིང་རྗེ་ལ་ང་མང་ཆེ་རུ་དེ་ལ་ང་ལེས་འདི་ར་སོ། ཆ་མ་དངོས་གནས་ཡག་འདུག་ད་ད་guys. ཆེ་ཆུང་ཏག་ཏག་རེད། གཉིས་དེ་ང་ནང་འགྲིག་དེ་ས། རྗེས་མ་ཆུ་གྱོན་ཆུ་གང་ན་ཨ་ནི་དེ་དེ། ད་ཅང་ང་འདུག་བྱེད། དེ། ད་འདི་ནི་ཆུ་ལ་ཆུ་དཀར། འདི་ཆ་མ། གཉིས་ང་ནང་འགྲིག་དང་། ང་ཆ་མ་དང་པོ། འདི་འདི་འདྲ་བླུགས་ཟེར་དེ། དང་པོ་གཅིག་ང་ཡིན་པ་ག་འདྲ་ཐུག་ག་རེ་བླུགས་འདུག་ཨོ་ཆ་ནི། ཆ་ནི། ཨོ་དེ་ཡང་ང་འགྲོ་སི་ད་ཁོ་ཆུ་སུན་དེ། ཁོ་རེ། བོད་པ་དེ་ཚོ་ཡོད་རེད་ལེན་དེ་ཆ་ནི་ཁོ་ར་བླུགས་འདུག་ད་ཁོ་ཆུ་སུན་ཤོ་ཤོ་ལེན། ཨ་དེ་སྐུ་ཉིད་དེ་ག་དུས་ལ་ཡ་རེད། དེ་ལ་རེད། ཨ་མ། ཆུ་ཆམ་ཅི་ག་ལ་དེ། ཨ་མ་ཟ་སོ། ཨོ་མ་ཤི་མ། ཨ་དེ་སྦྱིན་བདག་དེ་ལ་ཐུགས་རྗེ་གནང་ཞུ་ཡིན་ད། ཨོ་དངོས་གནས། དངོས་གནས། དམ་པོ་བྱེད་ཨ། དམ་པོ་བྱེད། ཨ་མ་ཅ་ལག་དེ་ཚོ་ཚང་མ་ལ་ད་ད་དེ་ད་དེ་སྦོམ་འདྲ་ཟེར། ད་ད་དེ་སྦོམ་འདྲ་ཟེར། ཨ་ལེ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 ་ཨ་ལེ་ལེ་ཤུགས་པོ་ཤུགས་པོ་ད། དེ་ད་ASMR guys. ཨ་དེ་ཏག་ཏག་ཆེ་དྲགས་ཤིག་མ་ལ་ད་རིང་དྲགས་ཤིག་ཨ་མ་ཡིན་ཤི། Okay, hi guys. Guess who I am? ད་རྫོགས་ཟེར། What the heck? ཁོང་ཚོ། དེ་ཡག་ཤོས་ངོ་མ་ངོ་མ། ཧེ་འདི་ང་རེད། ཨ་ལེ། ད་འདི་དམིགས་བསལ་ཅིག་ཡོད་ཟེར་ད་ཞུ་གཏུམ་ཤི་ད་ལ་མ་འདྲ་གཏུམ་ཤི། ང་ཚང་གི་གོ། བམ་བམ་རིམ་བམ་བམ་ཨིན་བམ་བམ་ཨིན་བམ་བམ། རིམ་བམ་བམ་རིམ་བམ་བམ་རིམ་བམ་བམ་བམ། ཁྱོད་སྦེལ་ཇམ་ནས་འདི་ལྟ་ཡོད་ན་and purple heart ཅིག་བྱེད་ཀོ་མེན་ནང་ལོ། ཁྱོད་གཞན་པ་ནས་ལན་བཅོང་ན་red heart འདི་ཁྱད་མཚར་ཞིག་འདི་ཚོའི་པང་འཇམ་པོ་འགྲོ་བཟོས་རེད། ཨ་ཡ་འདི་དེ་འདྲ་ཅིག་དེ་འདྲ་གཅིག་དེ། དེ་འདྲ་གཉིས་ཡོད། དེ་འདྲ་གཉིས་ཡོད་ར་དེ་གཉིས་དེ་གཉིས་ཡོད། འོད་དེ་ཁུ་ཏོ་རོ་ལ་ཡི་དཔེ་ཆེ་ཆེ་དྲན་ཁ་ཏ། ང་རེ་དེ་གཅིག་པི་ཡ་རེད་ཤག་དེ་འདྲ་ཨེ་འདྲ་བྱས་ཏེ། ཡང་མིན་གཞན་པ་དེ་པི་ཡ་རེད། ཨ་ཕ་ད་ཤུ་ད། ཁྱི་ཐོ་ཤི་ཁྲ་རེ་བྱས་ཏེ་ད་སི་ད་ཤི་རེ། ཁོ་གཉིས་ལ་ང་རེ། བར་ད། ཁོ་སོ་མ་རེད། གཉིས་འདུག I got the rim bam bam rim bam bam rim bam bam. འདི་འདི་རེད་ད་འདི་རེད་ད། རེད། འདི་སྐོར་ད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 ། འདི་འདྲ་ལྕགས་ཐག་གཉིས་མི་འདུག་ཨ་རེ་གཉིས་ང་ཡིན་པ། གཉིས་མི་འདུག་འདི་རེད། གཉིས་ང་། ཨ་ལེ་འདི་ཡིན་ཟེར་གཅིག་མང་ང་ཡིན་ཟེར། ང་ཁ་རེད། མ་ཨ་དེ་ལ་མགོ་ནས་མའོ་ཅིག་འདུག་ད། དེ་ལ་མའོ་ཅིག་འདུག་མགོ་ནས། ཏི་མ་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 ཏི། ཡོད་ཆེན་པོ་འདི་གས། ཡོད་ཆེན་པོ་འདུག་ད། ཨ་འདི་གཅིག་མ་གཏོགས་ཡོད་མ་རེད། ཨ་གཉིས་འདུག་གཉིས་འདི་ཡོད་ཡིན་འདུག་དེ་ཤ་ཚང་མ་འདི། དེ་ལྟ་ འདྲ་འདྲ་ཞིག་རེད། རིམ་བམ་བམ་རིམ་བམ་བམ་རིམ་བམ་བམ། ཆ་མ་དེ། ད་དེ་གར་གཅིག་སྦྱར་ནས་མ་ཚད་ཕྱུ་པ་རེ་ཡ་རེད། འོ་འདི་གང་རྒྱབ་པོ་ཞིག་རེད། ཁོ་ཚོ་གི་གཅིག་ཡག་པོ་བཟོས་མི་འདུག་ཅ་ལག་སྙིང་རྗེ་མོ་དེ་ཚོ་ང་ཚོ་སབ་སི་ཀ་རའི་བར་གཅིག་བཏང་ཡོད་རེད། ཨེ་ན་ང་དང་པོ་འགོ་འདི་བི་ཌིའོ་ཨ་ཅི་འགོ་དེ་ལ་ལ་ཡི་ང་ལ་གོ་བི་ཌིའོ་ཚར་སོང་ན་ཨེ་ན་ང་ཚོ་སབ་སི་ཀ་རའི་བར་འདི་བཏང་ངེས་འདི་ཨ་མ་རེད། ཨ་མ་གིས་ག་རེ་བྱེད་ཉོས་བསམ་གི་འདུག་རང་ནི། པཱ་ལགས་ཡུ་ཊུབ་སབ་སི་ཀ་རའིབ་ཨ་མ་རེད། ཧོ། ཨ་མ་ག་རེ་བྱེད་ཉོས་བསམ་གི་འདུག་གཞུག་མ་ང་གཉིས་ལྷག་དཀར་གང་ཡ། ཁྱེད་གཉིས་གཞས་དཔེ་ཡག་འཁྲབ་ཡོད་ཨ། ཁྱེད་ག་ག་ས་གཞས་འཁྲབ་འགྲོ་གི་འདུག་ཨ། ཨ་མ་གིས་ཉོས་ཟེར་ར། མཛེས་མ་བཏང་འགྲོ་ར་ཨེ། ཁོ་གཉིས་གཉིས་འདི་དགའ་ཞིག་ཡོད། སྔོན་མ་ནས་ང་འདི་ཉོས་དེ་ལ་དེ་ཤ་འདི། ཡང་ང་འདི་ཏིས་ཆུང་ཆུང་ཉོ་བ་སོང་ཟིན་ཡིན་འདི་ད་ལྟ་ད་ཏིས་ཆེ་དྲགས་ཤིག་ར་ཡིན་ནི་སྙིང་རྗེ་པོ་འདུག་ཡིན་ནི་ད་ཚང་མ་དཔེ་ཡག་ཤ་ཤ་ཨ་ནི་སྙིང་རྗེ་འདུག་ར། དགའ་སེ། ཡ། དང་པོ་དང་ཤོས་འདྲ་བོ་འདི་ག་རེ་ལྟ་ཡིན་ཁྱོད་གཉིས་ག་རེ་ལྟ་ཉན་འགྲོ་ཟེར། དེ། ཨ་ལས་དང་ཤོས་འདི་གློག་ཁུག་འདི་སྙིང་རྗེ་མཐོང་སོང་ལ་སྟེ། ང་འདི་འདི་ཕ་པོས་ནི་ད་སི་ཨོ་ཡ་སྙིང་རྗེ་མོ་འདུག་འདི་མེད་ང་འདི་ང་འདི་ང་ཚོ་མེད། འདི་ང་བཞག་དེ། མཉམ་པོ་ཚང་མ་རེད་ལ་ཡིན་ཆེ། འདི་ང་འདི་ང་ཅིག་གོན་ན་སྙིང་རྗེ་དང་། འདི་མེད་ན་ཨེ་ང་འདི་དགོས། དེ་བོད་ལ་ག་རེ་ཟེར་ན་དེ་རེད། ཙག་སྒྲ་ཡོད་མ་རེད། ང་ཚོ་སྔོན་མ་བོད་ལ་ཙག་སྒྲ་ཡོད་མ་རེད། དེ་མེད་དུས་ཙམ་པ་དེ་ནང་ནས་ཅིག་ད་ཤི་ག་ལ་རི་ག་ལ་འགྲོ་ཅིག་རྩྭ་འགྲོ་བྱོས་ར་དེ་བརྡར་བརྡར་བརྡར། ཨ་ནི་དེ་དེ་ན་བླུགས་བཞག་ཡོད་ར། ཨ་ནི་རྡོ་བྱོས་ར་རྡོ་དཀར་པོ་བྱོས་ར། ཨ་ནི་རྩྭ་དེ་དང་རྡོ་དེ་གཉིས་འདྲ་ཅིག་ཚག་ཚག་ལབ་ར་རྡོ་དང་དེ་གཉིས་བརྡར་གི་ར་ཨ་ནི་མེ་འབར་གི་རེད། ཨ་ནི་མེ་བཏང་གི་རེད། འོ་དེ་རེད། ད་དེང་སང་འདི་དགོས་མ་ར་ཙག་སྒྲ་བྱོས་བཞག་ཡོད་རེད། ད་སྙིང་རྗེ་འདུག་ལེན་ད་གཞས་ཡག་འཁྲབ་ཤོག་ཤོག་ཐུགས་རྗེ་གནང་། དེ་ང་བཞག་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ད་དེ་ཆ་མ་དེ་ཡོད་ན། དེ་རྗེས་ནས་ཕྱུ་པ་ཅིག་གོན་ནས་བལྟ་ནས་ནི་པར་བརྒྱབ་ནས་བཞག་གི་ཡིན། རེ་རེ་བྱས་ནས་ང་ཚོ་གོན་ ལགས་སོ་ནི། ལགས་སེ་དེ་ད་ང་ཚོ་ད་རེས་དེ་འདྲའི་རོགས་ཤིང་ས་རེད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་གནང་། ད་ག་མ་རེད་པ། དུས་དུས་དེ་འགྲོ་ཡ་ར། དེ་འདྲའི་གོན་ཡིན་འཕྲོ་ན་ཡང་འགྲོ་བར་ད་པེ་ཤ་མི་འདུག་མི་འདུག་དེ་ཚ་མང་པོ་ལྟ་ཡི་ད། སེ་དགའ་བོ་ར། ད་ད་གས་མ་རེད་ནི་ཨ་ཕ་ད་ཤ། ཡ་ཡ་ནི། བརྙན་ཐུང་མཚམས་བཞག་གི་ཡིན་ར། རྗེས་ནས་ཕྱུ་པ་གོན་ན་ག་འདྲ་ཆགས་ཡོད་མེད་ནི་རྗེས་ནས་དེ་རྗེས་མ་བརྙན་ཐུང་ཅིག་ནས་བཟོ་ཡ་ཡིན། ནི་ལགས་སོ། འགྲོ་ད་འགྲོ། ཡ་འགྲོ། ཨོ་ད་ང་ཚོ་ཕལ་ཆེར་ཅ་ལག་སྙིང་རྗེ་པོ་ཚང་མ་འབྱོར་སོང་། དེ་ཚོ་ཚང་མ་ནེ་པ་ལི་ནས་སླེབས་རེད། ཨ་ནི་ནེ་པ་ལི་གི་ད་ལྟ་དེ་ད་ལྟ་ཚོང་ཁང་ཅིག་འདུག་ཚོང་ཁང་དེ་མིང་ལ་ཅི་པེ་ཚོང་ལམ་ལབ་འདུག་ཨ་ནི་ཁོ་རང་ཡིན་ན་ཧང་སང་གི་ང་ཚོ་ལ་དཔེ་ཡག་པོ་བསྐུར་སོང་། ཨ་ནི་དཔེ་བརྟན་པོ་ཅ་ལག་ཡག་པོ་བསྐུར་སོང་། ཨ་ནི་དེ་སྒང་ལ་ཁོ་རང་ཚོའི་གོང་ཚད་དཔེ་ད་ཕ་གི་རང་ཡིན་ད་སྤྲད་ཀྱི་ཡིན་ལབ་ཀྱི་འདུག་ཨ་ནི་གོང་ཚད་དེ་ཚོ་ཏག་ཏག་རེད་ཤག་ཡག་པོ་འདུག་ཨོ་སྤྱིར་བཏང་ནི་ང་ཚོ་གི་ད་ལྟ་ཅ་ལག་དེ་ནི་བལ་ཡུལ་ནས་རང་ནས་སླེབས་རྒྱུ་རེད། ཨ་ནི་བལ་ཡུལ་ལ་ནི་ད་ལྟ་ཚོང་ཁང་ཞིག་འདུག་ཅི་པེ་ཚོང་ལམ་ཁང་ཟེར་ཅིག་འདུག་ཨ་ནི་འདི་གི་སྦྱིན་བདག་དེ་ཧང་སང་ཡག་པོ་འདུག་ང་ཚོ་ལ་རྦད་དེ་ཡིད་ཆེས་བྱས་བྱས་ཨ་ནི་ཁོ་རང་གིས་དེ་འདྲ་ཅ་ལག་བཏང་བ་རེད། ཨ་ནི་དེ་ཡིན་ནའི་ལ་ཅ་ལག་དེ་རྦད་ཁོ་བོད་ནས་རང་རེད་ལབ་འདུག་ཨ་ནི་བོད་ནས་ཡ་བལ་ཡུལ་ལ་སླེབས། ཨ་ནི་བལ་ཡུལ་ནས་ང་ཚོ་ལ་སུ་འབྱོར་སོང་ར་དཔེ། ཅ་ལག་དེ་ཚོ་ཡིན་ན་སྤུས་ཀ་དག་པོ་ཧང་སང་ཡག་པོ་འདུག་ཨ་ནི་འདྲ་ཡིན་དུས་ཙམ་པ་ནི་ང་ཚོ་ཡིན་ན་དགའ་པོ་བྱུང་སོང་། ཨ་ནི་དེ་ཚོ་ཅ་ལག་དེ་ཚོ་ཏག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 ་འབྱོར་བ་དང་ཨ་ནི་ཁོ་རང་གིས་ད་ལྟ་ཚོང་བདག་ཁོ་རང་གིས་ང་ཚོ་ལ་ཡིད་ཆེས་བྱས་པ་ལ་དཔེ་དགའ་པོ་བྱུང་སོང་། ཨ་ནི་དེ་དག་ཨ་ནི་ད་ཁྱོད་ཚོ་དེ་ལ་ང་ཚོ་ང་རང་ཚོ་ཅ་ལག་ལ་འབྱོར་དགོས་ན་འདི་ནང་བླུག་གི་ཡིན་ར་ཚང་མ། ཨ་ནི་དེ་འདྲ་དེ་འདྲའི་འདྲ་བོ་དགོས་ཡ་ཡོད། ཨ་ནི་དེ་འདྲའི་སྙིང་རྗེ་པོ་འདྲ་མཐོང་དེ་འདྲ་བྱས་སོང་ན་ཨ་ནི། ཀ་མེན་ཊ་འོག་ལ་བྲིས་ཤོག་ད་ཨ་ནི་ང་ཚོ་གི་ཨ་ནི་ག་འདྲ་ག་འདྲ་མངགས་དགོས་མེད་ད་ཨ་ནི་ཁོ་ར་ལ་ནི་འབྲེལ་བ་བྱས་ང་ཚོ་གི་བྱེད་དགོས། ཨ་ནི་དཔེ་མི་སྲིད་སྙིང་རྗེ་པོ་འདུག་ཅ་ལག་དེ་ཚོ་ད་ལྟ་མཐོང་ཡོད་ཤག་རེད། ང་ཚོ་ཚང་མ་བྱས་ཨ་འདྲ་ཨེ་སྙིང་རྗེ་པོ་འདུག་ཨ་ནི་ད་ལྟ་ད་འཁྲབ་ཆས་གཞས་འཁྲབ་དུས་ཙམ་པ་ཨ་ནི་ལྟ་ཡ་དེ་ཚོ་ཕྱུ་པ་སྒང་ལ་ལྟ་གི་ར་དཔེ་སྙིང་རྗེ་མོ་ཡོད་ས་རེད། འོ་དེ་འདྲ་ཡིན། ཨ་ནི་ཁྱོད་ཚོ་དགོས་ཡ་འགྲོ་ཡོད་ན་ཨ་ནི་དེ་ཀ་མེན་ཊ་འོག་ལ་བྲིས་ཤོག་ར། འོ་འདྲ་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་ཨ་ནི་རྗེས་ནས་ང་ཚོ་ད་ལྟ་ཕྱུ་པ་དང་འདི་གཡོག་ཞེས་མང་ཆེ་རོ། ད་ང་གཉིས་བུ་མོ་གཉིས་ཡོད། བུ་མོ་གཉིས་དེ་གཞས་འཁྲབ་ཡ་དཔེ་དགའ་བོ་ཡོད་ར། ཁོ་གཉིས་ལ་མངགས་ཡིན། ང་ཚོ་གཞས་འཁྲབ་པ་འདྲ་བྱས་ན་འདི་ནས་ཕྱུ་པ་དང་མཉམ་དུ་རྗེས་ལ་འདི་ན་སྟོན་ཆོག་ཅེས། ཨ་ནི་ད་རེས་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ། ཨ་ནི་དེ་ཚོ་འགྲོ་བས་ན་དཔེ་སྙིང་རྗེ་འདུག་ཧང་སང་གི་སྙིང་རྗེ་འདུག་ར། ལ་དེ་ཚང་མ་སྙིང་རྗེ་འདུག་ཨ་ནི་ཡང་དེ་ཚོ་ཡང་དངུལ་དང་གསེར་དང་ཅི་གང་ཅི་མ་རེད་ར། ཨ་ནི་ཁོ་སྟོང་གི་ཡིན་ས་རེད། ཨ་ནི་ང་ཚོ་ད་བོད་པའི་གི་འཁྲབ་ཆས་ལ་དུས་ད་ཕྱུ་པ་གོན་དུས་འདི་སྒང་ལ་ལྟ་ཡ་བྱས་ན་ དེ་སྙིང་རྗེ་མོ་འདུག་ཧང་སང་སྙིང་རྗེ་འདུག་ལོ་ལོ་ལ་ཁོ་བརྗེ་པོ་ཐེབས་འགྲོ་གོ་ར། ཨ་ནི་འོ་འདི་རེད། ཨ་ནི་ད་ང་ཚོ་དངུལ་འགྲོ་ཅིག་གི་ད་ཨ་འདྲ་གསེར་སོང་ན་ནི་དེ་ཚོ་ཚང་མ་གོང་ཆེན་པོ་ཞིག་ཆགས་གི་ར། དེ་ག་རེ་མ་ཤེས། ཨ་ནི་འདི་ར་གློག་ཁུག་ག་ཅེ། གློག་ཁུག་ར་དེ་འདྲ་སི་ཊལ་ར་ནི། དེ་ནང་ལོགས་ལ་སྔོན་མའི་དུས་ཚོད་དུ་བ་འདི་ཆེ་བོ་ལགས་ད་དེ་ནང་ལོགས་ལ། ཁབ་དང་སྐུད་པ་དང་གང་ཚ་ཡོད་ལགས་ད་རེད། འདི་ཡོད་རེད་ལགས་ད། འདི་བྱས་རེད་ས་འདི་དངོས་གནས་འདི་ཁ་དཔེ་འདུག་ད་འདི་ན་ལོགས་ལ་འདུག་ས་ བོད་ལ་ནམ་རྒྱུན་དུ་བཏགས་ཡ་རེད་ད། ནམ་རྒྱུན་དུ་བཏགས་རེད། ཉི་མ་རྟག་པར་བཏགས་རེད། དེ་སྙིང་རྗེ་ག་ཅིག་ཅིག་བླུག་ཡ་ན་བླུག་ཡ་ན་འགྲིག་ས་ད་དེ་ཚང་མ་ཁ་དཔེ་ད་ཚང་མ་བཟོས་ཤི་རེད། སྙིང་རྗེ་དཔེ་འདུག་ཨ་ནི་སྔོན་མའི་དུས་ཚོད་དེ་ལ་ད་འདྲའི་ཁབ་ཏུ་དེ་འདྲ་བླུག་གོ་ལགས་ད། ཡིན་ན་ད་ལྟ་ད་ཁྱེད་བླུག་ཡ་མ་ད་རང་ལྟ་ཡ་རང་རང་འདྲ་ཞིག་སྙིང་རྗེ་ཤོས་འདུག་ཧང་སང་སྙིང་རྗེ་འདུག་འོ་འདི་འདྲ་ཡིན་ཙམ་པ་ནི། ཨ་ནི་ཁྱོད་ཚོ་ད་ལྟ་དགོས་ཡ་འགྲོ་ཡོད་ན་ཨ་ནི་ལ་ཞིག་ད་ཨ་ནི་ཀོ་མེན་ཊི་འོག་ལ་བྲིས་ཤིག་ད་དཔེ་སྙིང་རྗེ་འདུག་ཨ་ནི་འདི་ཚོན་ཁྲ་འདྲ་མི་འདྲ་འདུག་ད་ཡང་ཀ་ལར་སོ་སོ་ཨ་ནི་དཀར་པོ་དགོས་ན་རེད། ཨ་ནི་དེ་ཌརྐ་འདྲ་བོ་དགོས་ན་རེད་ར། ཚང་མ་འདུག་ཨ་ནི་ཡང་ཁྲ་དེ་ཚོ་ཡིན་ན་མ་འདྲ་མ་འདྲ་འདུག་སྙིང་རྗེ་མོ་དཔེ་འདུག་འོ་འདི་རེད་ཤག་ཨ་ནི་འདི་ལ་ག་ལ་རེད། མེ་ཆ། མེ་ཆ། ཨོ་མེ་ཆ་འདི་མེ་ཆ་འདི་གྲི་འདི་གྲི་ཡོད་རྒྱུ་འདི་བུ་ལ་ལྟ་ཡ་རེད་ལགས་ད། བུ་ལ་ལྟ་ཡ་རེད། བུ་མོ་ལྟ་ཡ་ཡིན་ས་མ་རེད་ཡ། འདི་དཔེ་ཁ་དཔེ་འདུག་འདི་དཔེ་ཨེ་འདྲ་ཁ་ཆེ་འདུག་དེ་ན་དེ། དེ་ལ་དཔེ་གཅིག་བླུག་ཡ་ཡིན་ན་བླུག་ཡ་འདུག་སྙིང་རྗེ་མོ་བཟོས་ཤག་ཚང་མ་དཔེ་སྙིང་རྗེ་བཟོས་ཤག་འོ་འདི་དེ་ཁ་མ་རྒྱག་ཡ་འདུག་ཨ་ནི་འདི་ལ་ན་འདི་ལ་གཅིག་ཡང་གཅིག་བཟོས་འདུག་འོ་འདི་དེ་འདི་ད་འདི་ཐག་པ་ལྟ་ཡ་རེད་ཤག་ཐག་པ་ལ་ཁོ་ར་ཁ་ཅར་ཇི་འདུག་འདུག་ཅན་ལྟ་ཡ་རེད་ཤག་མདུན་འདི་ལ་ལྟ་ཡ་རེད་ཤག་འོ་འདི་རེད་ཤག་ཨ་ནི་དེ་དེ་འདྲའི་ཅིག་བཟོས་འདུག་ད་ཡོད་སྙིང་རྗེ་མོ་འདུག་དེ་ཕར་སུ་མི་ཆ་རྒྱང་ཡ་རེད་ཤག་འདྲ་ཞིག་འདི་དཀྱིལ་མ་ལ་ཡ་ད་འདི་ཟུར་གཉིས་དེ་འདྲ་སྟ་ར་ནི་དཔེ་སྙིང་རྗེ་མོ་འདུག་ཤ་ཚང་ཤོག་འདུག་འདི་རེད། ཕྱགས་མ་དེ་ཚོ་ཡིན་ན་དཔེ་སྙིང་རྗེ་མོ་འདུག་སྟེ། ཧང་སང་སྙིང་རྗེ་མོ། དང་དེ། དཔེ་སྙིང་རྗེ་ཚོ། ཨོ་དེ་འདྲ་རེད་ཤག་ཨ་ནི་ད་ང་ཚོ་ཡོད་པ་དེ་ཚོ་དེ་ན་སྟོན་པ་ཡིན། ཨ་ནི་ཁྱོད་ཚོ་ལ་ད་ལྟ་དགོས་ཡ་འགྲོ་ན་ཀོ་མེན་ཊི་འོག་ལ་བྲིས་ཤོག་ཨ་ནི་ང་ཚོ་གི་ད་ལྟ་ཚོང་པ་བདག་པོ་དེ་མཉམ་དུ་ཨ་ནི་འབྲེལ་བ་བྱེད་བྱེད་ཨ་ནི་ཁྱོད་ཚོ་ལ། འོ་འདི་འདྲ་སྤྲད་འོ། ཨ་ནི་ཚོང་པ་ཁོ་རང་ཡིན་ན་དཔེ་ཡག་པོ་འདུག་ཨ་ནི་གོང་ཚད་དེ་ཚོ་དཔེ་ཏག་ཏག་འདྲ་བོ་བྱེད། ཨ་ནི་ཡག་པོ་དཔེ་འདུག་འོ་འདི་རེད་ཤག་ཨ་ནི་ད་ད་རེས་དེ་འདྲ་འདྲ་བོ་ཞིག་ཡིན་ས་རེད། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ་ལ། ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་པ་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་ཞིག་འདུག་ཐུགས་རྗེ་གནང་། ང་ཚོ་ཡང་ན་ཡུ་རོབ་མང་པོ་མང་པོ་བཟོས་ཐུབ་མི་འདུག་བཟོས་པ་དེ་ཏིས་ཏིས་ད་དུས་ཚོད་རག་དུས་ཏིས་ཏིས་བཟོས་བསྡད་ཡོད། ཨ་ནི་ག་དུས་ན་ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ང་ཚོ་དེ་ལ་མཚམས་བཞག་གི་ཡིན། ད་ད་རེས་དེ་འདྲ་འདྲ་བོ་ཞིག་ས་རེད།